ཤས་ཀྱི་ཁང་པ་རེད། བཀྲ་ཤིས་བདེ་ལེགས། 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 རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། It's a brand new building, and that's what the Navy building was. ཨ་མ་ལགས་ཡིན་འདུག་ང་ཐད་གཏོང་འདུག་ད། ད་ལྟ་བཞུགས་སྒར་རྡ་རམ་ས་ལ་ཡོད། བཞུགས་སྒར་རྡ་རམ་ས་ལ་ཡོད། དེ་རིང་གཙོ་བོ་དེ་ང་གཅིག་ང་རང་ཅིག་གསལ་བསྒྲགས་བཟོ་འདྲ་ཅིག་བྱེད་སྙིང་འདོད་སོང་། གསལ་བསྒྲགས་བཟོ་འདྲ་ཅིག་བྱེད་སྙིང་འདོད་སོང་། ག་རེ་བྱེད་སྙིང་འདོད་སོང་ཟེར་ན། གཟའ་ཟླ་བ་ནས་བྱས། ང་རྒྱལ་བ་རིན་པོ་ཆེ་སྐུ་སྐྱིད་ཚང་ནས་བྱས་བྱས་ངའི་གནས་སྟངས་དེ་ག་ཡར་ཅིག་ཞུ་ཡ་ཡིན། མ་ཞུ་རང་ཞུ་ར་ཞིག་ཐེག་གི་འདུག་ད། ད་ལྟ་བར་དུ་རྒྱ་མིས་ངའི་དངུལ་དང་དེ་གའི་ཚང་མ་ལོག་ཅིག་བཀག་བཀག་ཚར་ནས། སུད་སི་ནས་ཨ་ཅག་དེ་ཡང་ཚར་ནས་དངུལ་ད་ལྟ་བར་དུ་དངུལ་ག་ཚོད་ཞིག་ཡར་བཞག་ཡོད་ད། ཟླ་བ་མི་རུང་། ཟླ་བ་ག་ཚོད་ནས་རེད། ད་ལྟ་ཟླ་བ་མི་རུང་རེད་ཡ། སུད་སི་གི་ཚོང་ཁང་རེད་རེད། སུད་སི་ད་ལྟ་བར་དུ་བས་ཏེ་ད་དུས་སུ་དེ་ཡ་རེད། མ་རེད། ད་ལྟ་བར་དུ་མ་ད་ཟིན་མ་ད་སྟོང་ཕྲག་ག་ཚོད་ཞིག་ཡར་སོང་དུས་ཟླ་བ་མི་རུང་རེད། སྟོང་ཕྲག་5་ཙམ་ཡོད་རེད། ལྔ་དྲུག་ཡོད་རེད། རྒྱ་གར་གི་ ལས་བྱེད་བྱེད། ཡོད་རེད། དེ་གའི་ཚང་མ་ལོ། དེ་གའི་ཚང་མ་ལོ་ངས་སྤུན་ཀྱག་རྩ་ནས་གཡར་བཞག་ཡོད། ང་མི་བྱེ་བྲག་པ་མི་རེ་ཟུང་རྩ་ནས་འདི་རོགས་པ་བྱེད་དགོས་ཟེར་ཉན་དུ་འདུག་ཐུགས་རྗེ་ཆེ་ཞུ་གི་ཡོད། ངས་འདི་ལ་ང་རྒྱབ་ལྗོངས་ཧ་མ་གོ་གི་འདུག་མ་ཤེས་ནུས་མི་འདུག་དེ་ངས་དྲང་པོ་བཤད་ཡིན། འདི་ནས་ད་ལྟའི་གནས་སྟངས་རྐྱེན་པས་དངོས་གནས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཡོད་རེད། དེ་ག་ནས། བདེ་སྲུང་ལས་ཁུངས་ལ་ཡར་ཞུ་ཡ་དེ་ག་རེ་ཞུས་དེ་དཔེ་དཀའ་ངལ་འཕྲད་འདུག་དངོས་གནས། ཨ་ནི་ཕྱོགས་གཅིག་ནས་ཏན་ཏན་ཁོ་རང་རྣམ་པ་ཕྱག་ལས་དཔེ་བྱ་བ་ཞུ་ཡོད་སྲིད་རེད་བ། ཡར་ཞུ་ག་ཕྱིན་ཨ་ནི་དཔེ་ལྟོ་རུ་འདིར་ས་ལྟོ་སློང་ག་འགྲོ་རྒྱུ་འགྲོ་འོས་པའི་སུ་ཞིག་དཔེ་དེ་ཞུ་དེ་འུ་འདུག་ད་དེ། ཨ་ནི། ཡག་པོ་ཅིག་བཤད་ཅིག་རེད། ཀུ་སི་དེ་འདྲས་ཀ་འཚོ་བ་གི་དཀའ་ངལ་འཕྲད་ཀྱི་འདུག་དེ་འདྲས་ཞིག་བཤད་མིན་མིན། ཨ་ནི་ཁྱེད་ཚོས་དེ་བདེ་སྲུང་འགོ་ཁྲིད་ཚོ་ལ་ཁོ་ཚོས་བཤད་ཀྱི་ཟེར། འཚོ་བ་གི་ཁང་པ་ང་ཚོ་ཨ་མ་ལགས་དང་ང་གཉིས་ད་ལྟ་གཡར་བཞག་རྒྱུ་ཁང་པ་ཅིག་ཡོད་ར། ཁང་པ་དེ་ཚོ་འདི་ཡག་པོ་བསྡད་འདུག་ང་ཚོ་འདི་སློང་ག་ཕྱིན་རྗེས་ནི་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཁྱོད་ཚོའི་རྩ་ལ་ད་ཏི་ཅིག་མཚོན་དགོས་ཀྱི་ཡོད་རེད་པས། ང་དྲི་བ་ཏིལ་གཅིག་རེད། དེ་ནས་གཙོ་བོ་དེ་ང་ག་རེ་བཤད་སྙིང་འདོད་སོང་ཟེར་ན་དཀོན་མཆོག་མཁྱེན། ངའི་ཚིག་ཏུ་འདི་གང་དུ་འགྲོ་གི་རེད། ད་ངའི་ཐོབ་ཐང་འདི་གང་འགྲོ་གི་རེད། ང་རང་གི་ཐོབ་ཐང་འདི་གང་ག་རེ་འགྲོ་གི་རེད་ཟེར་ན་ཨོ་སི་ཀྲོ་ལི་ཡ་འགྲོ་ཡ་འདི་དེ། ང་རང་གི་ཐོབ་ཐང་འདི་གང་ལ་ཨ་མ་གླ་ཕོགས་ཕོག་ཡོད་པ་ཡོད་རེད། ང་ཡི་གེ་གཞིས་ཀ་རྩེ་ལ་ཟླ་བ་11་བཞུགས་པའི་གི་དཔང་རྟགས་དེ་ག་ཡོད་རེད། དེ་ནས་གསར་འགྱུར་དེ་བསྐུར་རྒྱུ་ཡོད་རེད། མིང་དོན་མཚུངས་བཞག་རྒྱུ་གི་བྱ་སྤྱོད་ཞིག་སྤེལ་བཞག་ཡོད། ང་རའི་ངོས་ནས་བཤད་པ་ཡིན་ན། ཡིན་ན་ཡང་ཨ་མ་ལགས་ཕ་གི་ནང་བཅུག་མ་ཐུབ་བྱས། དེ་ནས་ང་ཆབ་སྲིད་འབྲེལ་ཆགས་བཟོས། ཁྱེད་ཚོ་མི་30་ཐམ་པ་ཞིག་རེད་ཞུས་ནས་ངས་ཞུས་མིན། ཐེངས་མ་གསུམ་དུ་འཛུགས་དགོས་མི་འདུག་ད་ང་རང་ནང་ཕར་ཚུར་གུས་བརྩི་མེད་པ་བྱས་བྱས་བཤད་པ་ཡིན་ན་ཡང་ང་ཁམས་པ་ཚ་པོ་འདུག་ཟེར་རེད་བ། ད་གོ་སྐབས་མ་རེད། ད་བོད་ནས་ལས་སྐྱོ་སུ་དུ་མ་ད་པེ་པེ་ཏོ་རུ་གཅིག་ཁྱེད་རང་རྣམ་པ་གི་འདི་ཁྱེད་རང་རྣམ་པ་གི་ཞེ་པོ་ཞལ་འདི་ག་ས་གཅིག་འཕྲོག་ག་ལས་རེད་པས། ཁོ་རྣམ་དཔྱོད་སྟེང་གི་འདུག་བ། ཨོ་འདུག་སེ་རེད། ཡིན་ན་ཡང་ངས་ག་རེ་བཤད་དགོས་རེད་ཟེར་ན་མར་ལྟ་ལ། ཁྱེད་རང་རྣམ་པ་དགོངས་འཆར་དེ་འདྲའི་ཡོད་མགྱོགས་ཀྱི་མི་སྣ་ཅིག་ཡོད་པ་ཆ་བཞག་པ་ན། དཔེ་ཆ་བཞག་ན་ཁྱེད་ཚོ་ང་རྒྱ་མི་ཁྲི་གཅིག་ཞེ་དྲག་རེད་བོད་གཞུང་ནས། བོད་གཞུང་ནས་ད་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདི་ཚོ་ལ་ཡར་ཞུས་ནས། གལ་སྲིད་མི་བྱེ་བྲག་པ་འདི་གི་བསམ་བློ་ཡོད་པ་ན་ངས་ཀྱི་བརྒྱ་ཆ་1་དེ་ནས་ཅི་རེད། ཁྱེད་རང་གི་དཔྱ་ཁྲལ་ལག་དེབ་སྐྱེལ་སྐྱོ་འབྱོར་བ་འདི་ཆ་དངུལ་དེ་ཕར་ལྗགས་ལན་ཕར་ཕུལ་ཆོག་དེ་ང་བརྒྱ་ཆ་100་ཕུལ་གི་ཡིན། དེ་ནས་རེད། སྤྱི་ཡོངས་ཀྱི་བོད་པ་གི་བོད་མདོ་དབུས་ཁམས་གསུམ་སྲིད་ཡོད་ཡིད་ཆེས་ཡོད་མ་རེད་ལ། སྤྱི་ཡོངས་ཀྱི་དཔྱ་ཁྲལ་ལག་དེབ་སྐྱེལ་མཁན་ཡིན་ནའི་འདྲ། རྒྱལ་སྤྱིའི་རོགས་དངུལ་ཆོས་སྐྱོང་ཡིན་ནའི་འདྲ། དེ་འདྲའི་དགོངས་གཞི་འུར་རྐང་གཅིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ལས་ད་ག་གསུང་གི་མི་འདུག་ཨ་ནི་ག་ས་ཁ་ལག་སྤྲད་མཁན་གྱི་ཁ་ལྟོ་ཆས་སྣོད་ཆས་དེ་གི་ལྕགས་ཀ་ཡིན་ནི་བྱུང་གི་ཟིག་ཟེར་མཁན། ང་ད་ང་མི་རབས་ཚབ་བཟོས་བཞག་ཡོད་འདྲ། ཁོང་ཚོ་ག་འདྲས་བཤད་ནས་མ་ཤེས་ནས། ངས་བཤད་ཡིན། ང་ག་རེ་བཤད་ཡིན་པ་ཟེར་ན། ངའི་གི་ཚིག་ཏུ་བཀོད་མཁན་དང་པོ་དེ་དེ་རེད། ངག་དབང་ནོར་བུ་ལགས། ངག་དབང་ནོར་བུ་ལགས་ཕར་ཕུད་ཅིག་ཚིག་ཏུ་བཀོད་མཁན་མི་གཉིས་པ་ཞིག་སླེབས་རེད། སྐུ་ན་ང་དེ་ཚོ། ཚིག་ཏུ་བཀོད་མཁན་མི་གཉིས་པ་ཞིག་སླེབས་ཡོང་ཅིག་ངས་ཚིག་ཏུ་བཀོད་ཐུབ་རྒྱབ་ཐུབ་བ་མ་རེད། ད་འོག་ནས་ནོར་འཁྲུལ་ཤུགས་ཆེན་པོ་རེད་བ་ད། ཡང་དག་པ་ཞིག་ངས་ཚིག་ཏུ་མགོ་ནས་བཀོད་པ་དང་མཇུག་སྒྲིལ་རྒྱུ་དང་ཚིག་ཏུ་བཀོད་མཁན་མི་གཅིག་བཞག་དགོས་ར། དེ་བདེ་སྲུང་གི་འགན་རེད། བདེ་སྲུང་ལས་ཁུངས་ཀྱི་འགན་རེད། ཡིན་ན་ཁོ་རང་རྣམས་ཀྱིས་འདི་བྱས་ཡོད་མ་རེད། དེ་བར་དུ་དེ་ག་རེ། ངག་དབང་ནོར་བུ་ལགས་ང་རོགས་པ་རྒྱུགས་བྱས་ཁོང་ཚོ་གསུམ་དེ་IEC་བཟོ་ཡ་ལ་སོགས་པ་དང་དེ་ནས་མར་རབ་རིམ་པས། ག་འདྲས་བྱས་ནས་ཁོ་རང་མི་ངག་དབང་ནོར་བུ་ལགས་བདེ་སྲུང་ལས་ཁུངས་འདི་ནས། དེ་བདེ་དོན་ལས་ཁུངས་འོག་ལ་ལག་འཁྱེར་བཟོ་སར་ཕར་ཕུད་ཅིག་བྱས། དེ་ནས་མི་གཉིས་པ་ཞིག་སླེབས་བྱས་ངས་ནི་ངས་སང་སང་སང་བཤད་པས། ངས་ཚིག་ཐུག་པར་དེ་ག་ཚོད་ཞུས། ཧམ་པ་ཁོ་ར་མེད། བྱས་ཙང་ངས་ཀྱི་ཐག་གཅོད་དེ་རིང་གི་ཐད་གཏོང་འདི་བཟོ་ཡ་དེ་གཅིག་ནས་ཕྱི་གསལ་ནང་གསལ་ཞུ་གི་ཡིན། ག་རེ་ཟེར་ན། གཉིས་པ་དེ་དོན་དུ། ང་འགོ་ཁྲིད་བྱེ་བྲག་པ་དང་དེ་གའི་དཔོན་པོ་སུ་སུ་སུ་ཐུག་སྐྱོ་དེ་གའི་ཚང་མ་ལོ་འདི་ཡོད། སྒྲ་འཇུག་གི་དཔང་རྟགས་དེ་ཡོད། དེ་རྐྱེན་པས་སྐུ་མཁྱེན། ཁྱེད་རང་རྣམས་ཀྱི་སྤྱི་འཐུས་རྣམ་པ་ཡིན་ནའི་འདྲ། རྒྱལ་བ་རིན་པོ་ཆེ་ཡིན་ནའི་འདྲ། སྐུ་སྒེར་ཡིག་ཚང་ཡིན་ནའི་འདྲ། ཚང་མ་ལོ་གཅིག་གི་གཅིག་ཕུལ་གནང་བྱས་བྱས། དེ་ལ་ང་ལ་ཐག་གཅོད་ཡག་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། ང་རྒྱ་གྲགས་དང་དེ་ཚོ་མིག་ཤེལ་ཡིན་ནའི་འདྲ། གྱོན་གོས་ཡིན་ནའི་འདྲ། དེ་གའི་ཚང་མ་ལོ་བུ་ལོན་ཡིན། དེ་གའི་ཚང་མ་ལོ་ངའི་ཨ་ཅག་ཉོས་བྱས་བྱས་ང་ལ་སྤྲད་རྒྱུ་ཙམ་ཡིན། ང་རྒྱགས་པ་བྱས་བྱས་སྐྱིད་པོ་བྱས་བྱས་བསྡད་རྒྱུ་མེད་ད་ད་ལྟ། ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱས་བྱས་ཡོང་རྒྱུ་ཅིག་ཨ་ནི་ང་ཁང་པ་བསྡད་ས་སྡོད་ཁང་དེ་དང་སྡོད་ཁང་དེ་ནི་ཞིག་བལ་ཡུལ་སྣེ་ལེན་ཁང་ནང་ལོགས་ལ་ཨ་མ་ལགས་ཁྲིད་དུ་བསྐོ་བྱས་བྱས། འདི་འདྲའི་གཉིས་བསྐོ་བྱས་བྱས། ཁྲིད་དུ་བསྐོ་བྱས་བྱས། གཟུགས་པོ་ཡག་མེད་པ་བྱས་བྱས་ཁང་པ་དེ་མ་ཡར་རང་ཡར་རེད། བལ་ཡུལ་སྣེ་ལེན་ཁང་ནང་ལོགས་ལ། བལ་ཡུལ་སྣེ་ལེན་ཁང་ནང་ལོགས་ལ་ཉིན་མོ་ཞེ་དྲག་ཐལ་ཡ་མེད་པའི་ཐོག་ནས་ལོ་གཅིག་ནང་ལོགས་ལ་ཕ་གི་ནང་ལོགས་བཙོན་འཇུག་ནང་བཞིན་རེད་པ། ད་ནད་ཡམས་འདི་ནད་ཡམས་རང་རེད་ད། གཟུགས་པོ་འཚོ་བཅུད་འདང་གི་ཡོད་མ་རེད། ཁ་ལག་ནི་ཕ་གིའི་ཁ་ཡོད་མ་རེད་པ། ཡིན་ན་རེད་ཐུགས་རྗེ་བཀའ་དྲིན་དེ་UN་དེ་ཚོགས་པ་དང་ཕ་གི་ནང་ལ་དངོས་གནས་ད་ཨེམ་ཆི་ལགས་ནས་ཅིག་ཁོ་རང་རྣམ་པ་གི་ཐུགས་རྗེ་བཀའ་དྲིན་རེད། ཡ། ད་དེ་ནས་ངེད་ཀྱི་ཚིག་ཏུ་ད་དེ་གི་ཚང་མ་ལོག་བཀོད་བཀོད་ཚར་བ་ག་ཨ་ནི། འགོ་ཁྲིད་སྟེ་ང་ཚོའི་དེ་བདེ་སྲུང་ལས་ཁུངས་ཀྱི་དབུ་ཁྲིད་རྣམ་པ། ཁ་ཐུག་ཐད་ཀར་ཞུ་གི་ཡིན། ང་དེ་ངོ་ཚ་དགོས་ཡ་གང་ཡང་མི་འདུག་ག་རེ་ཟེར་ན་ངས་ནོར་མེད་པ་ང་ལ་ཞྭ་མོ་ནག་པོ་གཡོག་ཡག་གི་བྱ་སྤྱོད་ཞིག་སྤེལ་བ་ཡིན་ན་སུ་གིས་ནི་འཁྱེར་མ་རེད་པ། ཁྱེད་རང་ཐད་གཏོང་གཟིགས་མཁན་ཁྱེད་རང་གིས་འཁྱེར་བ་འདུག་ག་འཁྱེར་གི་མ་རེད། ག་རེ་ཟེར་ན་ངས་ནོར་མེད་པ་ན་ང་ག་རེ་བྱས་བྱས་འཁྱེར་དགོས་རེད་ཟེར་ཞིག་དེ་question་དེ་རེད། དེ་ནས་ཨ་ནི་སྙན་སེང་ཞུ་ག་ཕྱིན་པ་རེད། ད་ག་ན་སྲིད་སྐྱོང་ནས་ཆོས་ཞུ། སྲིད་སྐྱོང་ཟེར་ན་བདེ་སྲུང་ནས་ཞུ་ཟེར། བདེ་སྲུང་ལ་ཞུས་ཡིན། ད་བདེ་སྲུང་ལ་རིམ་པས་རིམ་པས་རེད། ད་ཐེངས་མ་མང་པོ་ཐུག་ཚར་བ། ད་བདེ་སྲུང་འདིའི་འོག་ར་ལོ་གཅིག་ལྷག་ཙམ་བཏང་ཚར་བ། ཁྱེད་རང་རྣམ་པ་བསམ་གསན་ན་ངས་དཀོན་མཆོག་དུས་ཚོད་མ་བཏང་བ་མ་རེད། ད་བོད་ནང་ལོགས་སྙན་སེང་ཞུ་དགོས་ཡ་ཚང་མ་ཚང་མ། དམིགས་བསལ་གྱི་བོད་རང་སྐྱོང་ལྗོངས་ཟེར་དེ་གི་ཚང་མ་ཚང་མ་རེད་ད། ད་ཁྱེད་ཚོ་མིང་དོན་མཚུངས་རྒྱུ་ནང་ལོགས་ང་ག་ཆབ་སྲིད་འབྲེལ་ཆགས་བླུགས་ཚར་བ་ག་སྒེར་གྲོང་ལམ་ཚད་ཀ་ཕྱིན་ཡིན། ཕྱིན་ཚར་དུས་མ་དེའི་ཉིན་མོ་དེ་ལ་དགོངས་པ་ཞུས་སོང་ས། གཅིག་གླེང་ཡ་ཡོད་མ་རེད། ཕ་གི་ནང་ལོགས་གཅིག་གླེང་ཡ་དེ་ཨ་མ་ལགས་ཡོད་མ་རེད། ད་ཆབ་སྲིད་འབྲེལ་ཆགས་ནས་ཡོད་མ་རེད། ང་ཆབ་སྲིད་བཙོན་ཟུར་རེད་ལ་ཆབ་སྲིད་འབྲེལ་ཆགས་རེད། ཨ་མ་ལགས་ཆབ་སྲིད་འབྲེལ་ཆགས་བརྩིས་ན་འགྲིག་གི་རེད། ཆབ་སྲིད་བཙོན་ཟུར་ཟེར་ནས་བཤད་ན་འགྲིག་གི་རེད། ཨ་མ་ལགས་ནི་ཕྱིར་རྦད་དོ་སྡུག་ཅིག་དམར་གཅོད་བཏང་བྱས་ཟེར་གསལ་ཡོད། མིང་དོན་མཚུངས་པའི་བྱ་སྤྱོད་སྤེལ་བཞག་ཡོད། མི་ཐོག་གསུམ་ཡིན་ཟེར་ནས་བཤད་ཡོད་ཚུགས་ཏེ། དེ་འདྲས་བྱས་ན་བློ་ཕམ་སྐྱེ་གི་རེད་བ། ཁོ་རང་རྣམ་པ་ཚང་མ་ལ་ང་ད་ལྟ་དུ་བ་ར་ཕྱིན་དུ་བ་ར་གཅིག་གཅིག་ཅར་བཤད་ད་ཡོད། འདི་ག་ཚང་མ་ལ་སྙིང་ངའི་ཨ་ཅག་དང་ཨ་ཅག་ཁོ་ཚོ་གི་གྲོགས་མོ་དང་དེ་ཚོ་གི་ ཨ་ཅག་གི་གཡག་ཅིག་ཅིག་ང་ལ་འཚོ་ཐབས་ཀྱི་ཡོད། ད་ངས་ཟེར་ན་ཨ་འདི་མ་བྱེད། ཨ་ཅག་རང་གི་དེ་འདྲས་བྱས་མིན་ན་བུ་ལོན་མང་རུ་མང་རུ་འགྲོ་གི་འདུག་དེ་ལས་ད་ང་དེ་བོད་གཞུང་རུ་གཞུང་ཡིན་ཟེར་ཁྱི་ཚིག་ཞུ་བ་ཕྱིན་ཡོད་རེད། ད་ལྟ་ཟླ་བ་གཅིག་ཕྱིན་སོང་ཨ་ཨ་མ་ལགས། ཟླ་བ་གཅིག་ཕྱིན་མི་འདུག་ཟླ་བ། སྤྱང་པོ་ལྟོ་སློང་ག་ནང་བཞིན་འགྲོ་གི་འདུག་ད། ཟླ་བ་རེ་རེ་ཐོབ་ཐང་དེ་ཟེར་བ། ཟླ་བ་རེ་རེ་འཚོ་བའི་ཐོབ་ཐང་ཅིག་སྤྲད་དགོས། འཚོ་བའི་འཚོ་སྣོན་གྱི་ཐོབ་ཐང་ཞིག་ལེན་དགོས་ར། དེ་སྤྲད་རོགས་བྱེད་ཟེར་ཞུས་བཞག་ཡོད། ཨ་ནི་དེ་ད་ལྟ་ ཞུས་རེད། དེ་ལས་ནི་གོ་རྒྱུ་མེད་པ་མ་རེད། ད་ད་ལྟ་ཉིན་ཟླ་བ་གཅིག་ཕྱིན་སོང་། ཟླ་བ་10པའི་ཚེས་པ་5ནས་ཞུས་རོ། 10པའི་ཚེས་པ་5རེད། དེ་11ཚེས་པ་5ཟླ་བ་གཅིག་ཏག་ཏག་ཨོ་རེད། ད་ཨ་འདི་ཡོང་གི་ཡོད་རེད་ད། སྐུ་མཁྱེན་སྤྱི་འཐུས་རྣམ་པ་དང་ཆ་ཚང་མ་ང་རང་ཁོ་ཚོ་གི་ང་དང་མཉམ་དུ་འབྲེལ་བ་བྱེད་རྒྱུ་ང་དཔང་རྟགས་ཚང་མ་ཡོད། ངས་འགོག་རྐྱེན་བཟོས་པ་དང་རྐང་ཚུགས་རྐང་ཚུགས་རྐང་གཅིག་མེད། ང་གི་སྒྲ་འཇུག་གི་སྐད་ཆ་སྐོར་ཚང་མ་ཡོད། ཐོབ་ཐང་དེ་གི་སྤྲད་རོགས་གནང་ཟེར་ལེ། ངས་ང་ཚོ་ཡག་པོ་མི་ཚོ་ནི་བྱས་པ་དེ་གི་མི་ཚོ་ཚང་མ་ལ་ཡོད་པ་དེ་གི་ད་ང་ཚོ་ཐོབ་ཐང་དེ་ཡག་འདྲ་བོ་ཞུས་པ་ཡིན། ཨ་ནི་དེ་ཟླ་བ་གཅིག་ལ་རེ་རེ་སྤྲད་ཡ་དེ་ད་མུ་མཐུད་མ་སྤྲད་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་སྒང་ལ་ཡ་ངའི་བུ་མོ་ད་བུ་མོའི་གྲོགས་པོ་ཁོང་ཚོ་ད་ཉ་ལ་ཁོ་རང་ཚོ་ཟ་ག་བཏུང་ག་བྱེད་བྱེད་ཕྲུ་གུ་ཡོད་རེད། ཕ་གིར་བསུ་གི་ཡོད་རེད། ཨ་ནི་ཕྲུ་གུ་གཉིས་ཡོད་རེད། ལས་སླ་པོ་ཡོད་མ་རེད། ཨ་དེ་དཀའ་ལས་ཁག་པོ་ཞིག་རེད། ད་དེ་ལས་ངེད་ལ་གཞུང་གི་ཅིག་ཏོག་ཙམ་ཅིག་ཡོད་རེད། མི་འདུག་ནི་ནི། ཏོག་ཙམ་ཡོད་རེད་འདི་ནས་ནས་ཨ་ནི་ང་ཚོ་ཕན་ཐོགས་ཡོང་གི་རེད་བ། འོ་དེ་རེ་བ་ཞུ་ཡ་ཡིན། ངའི་མ་ད་ཨ་མ་ལགས་འདི་རེ་བ་རུ་འདིར་བ། ངའི་རེ་བ་འདི་འདི་འདི་ཚེ་ཚེ་འོ་མེད། ག་རེ་ཡིན་ཟེར་ན་མིང་དོན་མཚུངས་པའི་གི་མིང་ཞིག་འདི་ག་བྱས་པ་ཡིན་ན་འདི་ཡོང་གི་ཡོད་མ་རེད་བ། ཆབ་སྲིད་འབྲེལ་ཆགས་ནང་ལོགས་ཨ་ནི་ཨ་མ་ལགས་ཐོབ་ཐང་གཅིག་པུ་ཟེར་འདི་བཅར་འདྲི་ཞུ་ས་དེ་ཁོ་རང་རྣམ་པ་ཆེད་ལས་པ་རེད། ད་ཆེད་ལས་པ་དགེ་སྒྲོལ་མ་ལགས་ནས་ཅིག་ཞུ་བ་ཕྱིན། ཨ་མ་གཅིག་པོ་བླུག་ན་འགྲིག་གི་རེད། ཨ་ནི་མ་རེད། ང་བླུག་གོ་གཅིག་པོ་བླུག་ན་འགྲིག་གི་རེད། ཨ་ནི་འདི་ག་ས་འདི་བྱས་ན་འགྲིག་གི་རེད། ཁོ་རང་རྣམ་པ་ཆེད་ལས་པ་རེད་ད། སྐད་ཆ་དྲིས་ས་ཕ་གིའི་བོད་གཞུང་ནང་ལ་སྐད་ཆ་དྲིས་ས་ཆེད་ལས་པ་དྲི་ག་འགྲོ་གི་རེད་བ། ད་ཞུ་གི་འདུག་ཕ་གིའི་ནང་ལ་ང་ཐེངས་མ་དང་པོ་ཕ་གིའི་ནང་འགྲོ་དུས་མ་གཞི་ནས་ཧ་གོ་བ་ད། ཨ་ལས་ཆབ་སྲིད་བཙོན་པ་འབྲེལ་ཆགས་འབྲེལ་ཡོད། འདི་འདི་ཡོད་པ་ནི་འདི་གོང་ལ་ང་འགྲེལ་བཤད་རྒྱབ་མཁན་རྐང་གཅིག་ཡོད་མ་རེད། ངའི་ཚིག་ཏུ་བཀོད་མཁན་དེ་ནི། ད་དེ་རིང་གཞི་ནས་ཡར་རྒྱག་གི་ཡོད་ལ་ད། ཡང་སྣོན་པའི་གིར་ཟེར་གི་འོ་དེ་ཡར། དེ་ག་ཡར་ཞུས་ཚར་བས་དེ་ག་ཞུས་ཚར་བ་མ་ད། དེ་ག་མ་ད། དཔང་རྟགས་ཡི་གེ་སྙན་ཞུ་བཅུག་པ་མ་ད། ཨ་མ་ལགས་འདི་དཔང་རྟགས་དེ་ག་ཚང་ལོ་ཡི་གེ་སྤྲད་བཞག་པ་རེད་བ། རེད་རེད། ཁོ་ཚོ་གི་ང་ཚོའི་འཚོ་བ་དཀའ་ངལ་ཡོད་པ་དེ་ཧ་གོ་བ་དེ་ལས་སྡུག་ཞིག་བཞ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 ག་མ་ཆོག་རེད་རེད། ད་ལྟོ་སློང་མཁན་ཡིན་པའི་ནི་ལས་ལྟོ་སློང་མཁན་ཡིན་པའི་ནི་ལས་ཨ་འདི་ད་ནམ་ཆོས་བསྟན་བཏགས་འུ་ཡིན་ནི། ཨ་ནི་དེ་ནས་ཁ་སང་རང་དོན་དེ་ལགས་ཀྱིས་ང་ཁ་ཐུག་ཟ་ད་ཡང་དེ་ཕྱི་གསལ་ནང་གསལ་ང་དཀྲོག་གཏམ་བཏང་དེ་བཟོས་མེད། ང་སྒྲ་འཇུག་ཡོད། ང་སྒྲ་འཇུག་ཡོད། སྒྲ་འཇུག་དེ་ག་རེ་ཟེར་ན་ལྟོ་སྤྲད་མཁན་ལ་ལྟོ་ཆས་ལྟོ་སྣོད་བཅད་ག་ཡོང་གི་འདུག་ཟེར་ང་ལ། འུ་ཚོ་ད་སུས་སུས་ལྟོ་ཆས་བཟོ་བ་རེད་ཟེར་ལབ་ཀྱི་ད། མི་སྒེར་གྱི་པགས་པ་ནང་ནས་སྟོན་གྱི་ཡོད་རེད་ཟེར་བ་ཅིག་བཤད་ཀྱི་འདུག་དངོས་གནས་ན་མི་སྒེར་པ་གི་སོ་སོའི་གི་པ་ཀི་ནང་ལོགས་ནས་གི་དངུལ་སྤྲད་རྐྱང་ཙམ་ནས་སློང་བྱེད་ཅིག་ངའི་པ་ཀི་ནང་སྤྲད་ཀྱི་ཡོད་པས་ཟེར་ཞིག་མི་དཀའ་ངལ་ཡོད་པ་དེ་ཧ་གོ་གི་ཡོད་རེད་ད། བོད་གཞུང་པད་ཤག་དེ། ལས་སླ་པོ་ཅི་བཞག་མེད་ས་དེ་ང་ཁོང་ག་ཚོད་བསམ་བློ་བཏང་ནས་ག་ཚོད་ཀྱི་འདི་བྱེད་ཀྱི་འདུག་དངོས་གནས་ད་བློ་ཕམ་གོ་ཞེད་སྣང་སླེབས་སོང་ད་དངོས་གནས་ད། བཙན་བྱོལ་དེ་རྒྱ་གར་ནས་རྒྱལ་བ་རིན་པོ་ཆེ་དེ་བཞུགས་ཡོད་པའི་དངོས་གནས་ད་བདེ་སྲུང་ལས་ཁུངས་ལ་དངོས་གནས་ད་ང་དཀོན་མཆོག་མཁྱེན། ཧམ་པ་ཚ་ཞིག་འདུག་དཀོན་མཆོག་མཁྱེན། ཧམ་པ་ཚ་བ་དེ་ག་འདྲ་རེད་ཟེར་ན་ནི་ཁོ་རང་རྣམ་པ་གི་འདི་ཆ་དངུལ་ཙམ་ནས་འདི་སློང་གི་ཡོད་པས་ཟེར་ཞིག་ད་བོད་ནས་ཡོང་ཡོང་ཉན་མི་འདུག་ཟེར་མ་ལབ་ད་ནི། སྤྱི་འཐུས་རྣམ་པ་གི་སྐུ་མཁྱེན་འདི་གི་འགན་ཅིག་འཁྱེར་རོགས་གནང་སྐུ་མཁྱེན། ང་འདི་གའི་ཚང་མ་ལ་ཨ་རི་ཁྱེད་ང་འབྲེལ་བ་བྱེད་རོགས་གནང་། ངས་གི་དཀྲོག་གཏམ་བཟོས་ཡོད་མེད་ཡོད་དེ་ང་ཚོ་སྒྲ་འཇུག་ཚང་མ་སྟོན་ཡ་ཡོད། ང་སྒྲ་འཇུག་བྱེད་ཀྱི་ཡོད་ངས་ནམ་རྒྱུན། དམིགས་བསལ་གྱི་ནི་ངས་འགོག་རྐྱེན་བཟོ་གི་ཡོད་པ་དེ་ངས་ཧ་གོ་གི་ཡོད། འདི་སྔོན་དུ་བར་ནས་འགོག་རྐྱེན་སྤྲད་ཀྱི་ཡོད་པ་དེ་ངས་ཧ་གོ་གི་ཡོད། དེ་ནས་ཀརྨ་རིན་ཆེན་ལགས་ལ་ཡར་ཞུས་ཚར་ནས་ཅི་ཀརྨ་རིན་ཆེན་ལགས་ཀྱིས་མ་གཉའ་གནོན་སྤྲད་ཀྱི་ན་ག་རེ་ཡིན་ན་ངས་ཧ་གོ་མ་སོང་། དེ་ནས་ཁ་ལག་ཡིན་ནི་ཅིག་བཏང་བཞག་ཡོད་ཟེར་གི་ས། ཁ་ལག་ངས་འདི་སྔོན་ནས་ཞུས་པ་དང་གཅིག་ཡིན། ཁ་ལག་བཏང་མི་ཁོ་ཚོ་འདི་གསུམ་ཐེངས་མ་དང་པོ་ཅིག་ཁ་ལག་བཏང་བྱུང་། ཨ་མ་ལགས་ངས་དགོང་དག་ཅིག་ཁ་ལག་བཏང་བྱུང་། དེ་ལ་ཕར་ཐུགས་རྗེ་ལེགས་འབུལ་ལ་ང་ཚོ་ལ་འདི་མེད། མ་རབས་ཚ་པོ་འདི་མེད། དཀོན་མཆོག་གསུམ་ཧོར་གཡག་ནང་ལོགས་ལ་དེ་ཧོར་གཡག་གི་སྦྱིན་བདག་གནས་ཆ་མཐོང་བ་རེད་དེ། ཁོ་ཚོ་ལ་ཕར་ཁ་ལག་བཏང་རྒྱུ་ཡོད། ཁ་ལག་བཏང་རྒྱུ་ཕར་ཡོད། སྐུ་མཁྱེན་ད། ཐུགས་རྗེ་གཟིགས་ད། ཉིན་རེ་ཉིན་རེ། ཉིན་རེ་ཉིན་རེ་དུས་ཚོད་འགྲོ་གི་རེད། ཉིན་རེ་ཉིན་རེ་ཁ་ལག་ཟ་དགོས་རེད། ཉིན་རེ་ཉིན་རེ་ལས་ཀ་བྱེད་དགོས་རེད། མི་གི་ཐོབ་ཐང་འདི་སྒང་ལ་འགོག་རྐྱེན་ར་སྤྲད། ང་དངོས་གནས་ཁོ་ཐག་པ་ཁོ་བཏང་གི་མེད་ཟེར། ངས་ཁྱེད་ཚོ་ནས་ཞུས་ཙང་ང་ཡིག་ཆ་ཁག་གསུམ་བཟོས་ཙང་སྐུ་མཁྱེན་གྱི་ཙང་གཅིག་བྱས། དེ་ནས་ངའི་ཨ་ཅག་དང་སུད་སི་རུ་ཡོད་ཧིའུ་མན་རའིཊ་འདི་སྒང་ལ་ང་ཐུག་གི་ཡིན་ཟེར་ན་ང་དངོས་གནས་ཞུས་ཡིན། དངོས་གནས་ད། དེ་འདྲས་ཨ་ནི་ཁོ་ཚོ་ད་གི་ཤུགས་སྐྱོན་སོར་ཅིག་ཁ་རུ་རྒྱབ་ཅིག་བྱས་ཏེ་ང་ལ་ཁ་རུ་རྒྱབ་ཅིག་བྱས། བོད་སྣེ་ལེན་ཁང་གི་རྙོག་དྲ་དེ་ནས་ཡིན་པ་ཡོད་ད་སྤྱིར་བཏང་སྤྱི་ཡོངས་ཀྱི། ཁོ་ཚོ་གི་དེ་ཡང་སྙན་སེང་ཞུ་རེད། ཏག་ཏག་ངས་དེ་སྒྲ་འཇུག་བྱས་བཞག་ཡོད་མི་འདུག་ང་དང་པོ་བཟོས་སོང་ང་ཁྱེད་རང་རྣམ་པ་ཚང་མ་གི་ད་ལྟ་དེ་འདི་གྲོས་ཚོགས་ནང་ལོགས་ནས་གཟིགས་ཡོད་རེད་ད། ཁོ་ཚོ་ང་ཚོའི་མི་མ་རེད་ཟེར་བྱས། ངས་ཡང་ལོ་གཅིག་ཡར་སྙན་སེང་ཞུས་ཡོད་ད། དེ་ནས་འགོག་རྐྱེན་སྤྲད་ཡ་སྒང་ལ་ཁོ་ཚོ་གི་འཆར་གཞི་བཏིང་ཡོད་ཤག་ད་འདི་ང་དོགས་པ་དང་ཡང་དགོངས་དང་ཡང་ངན་པ་སྤང་ན་མེད། སྙན་སེང་ཞུ་དགོས་ཡ་དེ་ག་ཡར་ཞུས་ཡིན། ལོ་གཅིག་ཞུས་ཡིན། སྣང་མེད་དང་བེད་གཏོར་གཏོང་གི་གཏོང་བ། སྤྱི་སེམས་ཡོད་སྐྱོ་མི་དེ་ཚོ་ལ་འགོག་རྐྱེན་ར་སྤྲད། ད་རང་ཤི་ཚ་པོ་གསོ་སྐྱོང་བྱེད་དགོས་རེད་བ། ཅེས་ལེ། ང་ཡིག་ཆ་དང་ད་ཅི་ཉིན་གུང་ཅིག་གྲོས་ཚོགས་ཤིག་བྱས་ན་ཁོ་རང་རྣམ་པ་ད་ལྟ་དེ་སྐུ་སྐྱིད་ཚང་གི་དེ་ཁོ་རང་རྣམ་པ་དེ་ཚོགས་འདུ་ཚོགས་དགོས་རེད་ས། གཟའ་ཟླ་བ་ལ་ཕེབས་ཤོག་གསུངས་རེད། ང་ཡིན་གཅིག་མིན་གཅིག་འགྲོ་གི་ཡིན། ང་དེ་གའི་ཚང་མ་སྒྲ་འཇུག་ནས་ཚང་མ་ཡོད། དེ་འདྲས་བྱས་ན་བོད་ནང་ལ་བོད་མི་དུ་ད་གཉིས་པ་དེ་ཡོང་ནུས་རེད་པས། ང་རང་རྣམ་པ་བསམ་བློ་བཏང་གནང་དང་། དེ་དགོས་མཁོ་དེ་སུ་ལ་ཡོད་རེད། རྒྱ་གུང་ཁྲན་ཏང་དགོས་མཁོ་ཡོད་ད་ཁ་ཡོད་ལག་ཡོད་རེད། ད་སུ་བྱེ་བྲག་པ་སུ་གིས་བྱེད་དགོས་རེད། ད་བྱ་སྤྱོད་དེ་ཚོ། མི་ལ་འགོག་རྐྱེན་ར་སྤྲད། བསམ་གྱི་ངས་ལབ་ཡིན། ངས་སྒྲ་འཇུག་བྱས་ད་ད་རེ་ཞུ་དགོས་ད་དཔང་རྟགས་སྟོན་སྟོན། ང་སྐུ་སྐྱིད་ཚང་ནས་ལ་ཡང་ཨ་ལེ་ཁོ་རང་རྣམ་པ་ལ་ང་ཡིག་ཆ་བཟོས་ཚར་ཡིན། ཡིག་ཆ་བཟོས་ཚར་ཡིན། དེ་ནས་ང་སྒྲ་འཇུག་དེ་གི་ཚང་མ་ལ་ཡར་ཅིག་སྤྱན་འབུལ་ཞུས་བཏང་ཡིན། ཐག་གཅོད་བྱས་དང་མ་བྱས་དེ་ང་རང་རྣམ་པ་ད་དངོས་གནས་ད་དྲང་བདེན་འདུག་མི་འདུག་ལྟ་ཆོག་རེད། དེ་ནས་དེ་ནས་དྲང་བདེན་མ་བྱུང་ན་ངས་མི་མང་ཚང་མའི་སྒང་ལ་ཁྱབ་པ་ཡིན། མི་མང་ཁྱབ་ཡ་དེ་རྒྱུ་མཚན་ག་རེ་ཡིན་པ་ཟེར་ན། ཁྱེད་རང་རྣམ་པ་གིས་ཁྱེད་རང་རྣམ་པ་གིས་འདི་བྱེད་རོགས་བྱེད་ད། བོད་ནང་གི་བོད་མི་གིས་ཕྱི་གསལ་ནང་གསལ་བྱེད་ཟེར། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སླེབས་དགོས་རེད། དེ་ཕྱི་གསལ་ནང་གསལ་བྱེད་དགོས་རེད། ཕྱི་གསལ་ནང་གསལ་བྱ་ཡ་དེ་སྙན་སེང་ཞུ་རྒྱུ་དེ་ལ་འགོ་ཚུགས་འགོག་རྐྱེན་སྤྲད་ཡོང་ང་། དེ་ལ་ཕར་མ་བཤད་རང་བཤད་རེད་མ་རེད། མི་ནག་པོ་ཚུར་བཟོ་དགོས་པ་རང་ང་། ངས་རྒན་གྱི་རོམ་ལགས་ཞུས་ཡིན། ཐེངས་མ་དང་པོ་ནས་རྒན་ལགས་འདི་རྙོག་དྲ་འདི་བོད་ཡིག་ནང་ལ་ང་འདིར་ཁྱེད་རང་རྣམ་པ་ད་འདུག་འོས་བསྡུ་ལངས་ཚར་ཚར་རེད། ད་འདུག་འདི་ནང་ལ་མཉམ་ཞུགས་བྱས་མ་གནང་། ང་ཨ་ལེ་ཀམ་རིན་ཆེན་ལགས་འདི་ཁོ་རང་ཐད་ཀར་སྐད་ཆ་དྲི་གི་ཡིན་ཟེར་ལབ་པས། ད་དེ་ནས་ཨ་ནི་རྒན་རོམ་ལགས་ང་ལ་མཉམ་ཞུགས་གནང་གི་འདུག་ད་ཐབས་ཤེས་ཡོད་མ་རེད། ང་མཉམ་ཞུགས་གནང་བ་ཡིན་མིན་ན། མ་རེད་པས། ང་ནི་ཕྱི་གསལ་ནང་གསལ་ཡིན། ཕྱི་གསལ་ནང་གསལ་དེ་ག་རེ་ཡིན་པ་ཟེར་ན། དྲང་བདེན་ང་ལ་ཡོད་ན་ང་ག་རེ་བྱེད་ཅིག་བྱེད་དགོས་རེད། ཀུ་ཨེས་ཅན་འོ་དེ་ཡིན། ང་དངོས་གནས་ལས་སླ་པོ་བྱེད་དགོས་མེད། ད་ཡིན་ན། ད་ཐེངས་མ་གསུམ་དེ་ཡོད་ཚར་ད། ཐེངས་མ་གསུམ་ཡོད་ཚར་ད། ང་དེ་ལས་བྱེད་བྱེད་ནི་ལོ་གཅིག་དང་ཟླ་བ་དགུ། མི་འཚོ་བ་དེ་ང་ལ་དཀའ་ངལ་རེད། ངའི་ཨ་མ་ལགས་གླ་ཕོགས་བཀག་ངའི་བེང་གི་ཨ་སྒོར་ནང་ལ་ཁྲི་གསུམ་སོང་བྱས། ངའི་ཨ་མ་ལགས་ཟླ་བ་དཔང་རྟགས་དེ་ང་ལ་ཤོག་གུ་དེ་ང་ལ་ཁྲི་10་ལྷག་ཙམ་ཤོར། ད་ཁྲི་ཟླ་བ་དེ་དུ་མ་ཟླ་བ་དང་པོའི་གི་ཚེ་རེད། ངའི་པཱ་ལགས་ཀྱི་དེ་ཀུང་སི་གི་དེ་ག་དུས་རེད། ག་དུས་རེད། ཟླ་བ་10། ཟླ་བ་དང་པོའི་མ་རེད་པས། ད་པར་རྒྱབ་རྒྱུ། ཟླ་བ་དང་པོ་ནས་བྱས་ད་ལྟ་ཟླ་བ་11་བར་དུ་ཡང་ཟླ་བ་10་རེད། ཁྲི་10་ནས་པ་ཆེན་ཇོ་ཇོ་པ་ཆེན་ཅང་ཅིན་ད་ག་ད་པ་ཆེན་ཏོ་རེད། ཇོ་ཆེན་ཏོ་རེད། ཁྲི་10་ཟིན་མ་ཟིན་དུ་ཁྱོན་བསྡོམས་ཨ་མ་ལགས་ཀྱི་ད་ལྟ་རྒན་ཡོལ་ཞུ་རྒྱུ་གླ་ཕོགས་བཀག་སྡོམ་བྱས་རྒྱུ་དེ་ནང་ལ་ཁྲི་20་མི་ཟིན་ཞུ་རེད། ཁྱི་སུན་དེ་ན་ཁྲི་10་ཡོད་ཚེ་ད་ལྟ་བར་དུ་ཟླ་བ་དང་པོ་ནས་བྱས་ད་ལྟ་བར་དུ་རྩིས་བརྒྱབ་མེད་པ། རེད་བ། འདི་ག་ད་ངའི་བེང་གི་ཨ་སྒོར་འདི་ནང་ལ་ཁྲི་གསུམ་སོ་ལྔ་ལྷག་ཙམ་ཞུ་རྒྱུ་ཞུ་བ། གསུམ་སོ་ལྔ་ནས་40་བྱས། 40་ནས་50། ཁྲི་50་ལྷག་ཙམ་རྒྱ་མི་གིས་བཀག་སྡོམ་བྱས་ཚར་བ། རྒྱ་མི་གཞུང་གིས། རྒྱ་ནག་གཞུང་གིས། ད་འདི་འདྲས་ཀྱི་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ལས་ནས་ཨ་འདི་སྣང་མེད་བྱེད་ཀྱི་འདུག་ཨང་། དོན་དུ་ནི་ངས་ཁྱེད་རང་རྣམ་པ་ཞུ་གི་ཡིན། འདི་དོན་ལྡན་ལགས་བྱས། འདི་ནས་ཀརྨ་རིན་ཆེན་ལགས་བྱས། དགེ་སྒྲོལ་མ་ལགས་བྱས། དེ་ནས་དོན་དུ་བྱེ་བྲག་པ་ཡོད་པ་ཡིན་པ་ཡིན་ན། ཁོ་རང་གི་དེ་ཤོ་མ་རེད། དཔྱ་ཁྲལ་ལག་དེབ་སྐྱེལ་སྐྱོ་དངུལ་ཤོར་བ་དེ་ང་ཕར་བླུག་ཡིན། དེ་སྒོར་13་བླུག་ཡིན། ང་དེ་ཁོ་རང་རྣམ་པ་གི་དེ་དཔྱ་དངུལ་དེ་ངའི་སྟེང་ན་ཡོད་པ་ན་རྒྱ་ཆེ་ཞིག་གིས་ང་རྩིས་རྒྱག་རོགས། རྩིས་རྒྱབ་བྱས་ཁོ་རང་རྣམ་པ་གི་དཔྱ་ཁྲལ་ལག་དེབ་བསྡུ་རྒྱུ་ཕར་ཕྱིར་འབུད་བྱེད་ཡིན་དེ། བྱས་ཙང་སུ་ན་གཞན་དག་ཐོབ་ཐང་ལེན་དགོས་ཡ་དེ་ང་རང་ལེན་གྱི་ཡིན། དེ་ཐོབ་ཐང་རྩོད་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ། དེ་ནས་ག་རེ་བྱས་བྱས་ང་གི་ཆབ་སྲིད་བཙོན་པ་ནས་ཆབ་སྲིད་འབྲེལ་ཆགས་ནང་བླུགས་ཡིན་པ་གཅིག་བྱས། ངའི་ཨ་མ་ལགས་ཆབ་སྲིད་འབྲེལ་ཆགས་ནང་མེད་པ་བཟོ་ཡ་དེ་རྒྱུ་མཚན་དགོས་ཀྱི་རྒྱུ་མཚན་ག་རེ་ཡིན་པ་དྲི་བ་གཉིས་འོ་དེ་ཡིན། ངའི་ཨ་མ་ལགས་སྙན་ཞུ་མ་བརྒྱབ་མ་རེད། ད་དེ་གས་ཚང་མ་ཁོ་རང་ཚིག་ཐོ་ནས་ཆབ་སྲིད་ཡི་གེ་ཡོད་རེད། ཚིག་ཐོ་ད་དེ་གས་ཡོད་རེད། སྙན་ཞུ་ནང་མི་འདུག་ཟེར་སྐད་ཆ་དེ་བྱུང་རེད་ཡང་། དེ་འདྲས་ད་ཁོ་ཚོས་ཇུས་འདིང་གོ་ར། ག་རེ་ཟེར་དྲི་བ་དྲིས་ས་ད་ཁོ་ཚོ་རེད། ཆེད་ལས་ལས་ཀ་སྐད་ཆ་དྲིས་ས་ད་ཁོ་ཚོ་སྡེ་ཚན་རེད། སྐད་ཆ་དྲི་ག་ཕྱིན་ད་ཡིན་ལ་མེད་ལ་འོ་ལན་འོན་ཏེ་རོལ་བར་ད་རག་ཚར་ད་བྱེད་ག་འགྲོ་དུས་མ་འགོག་གི་རོལ་བར་འགོག་གི་རག་ཚར་སོང་ཁོ་ཚོས་བྱེད་མེད་དོ་མདོག་བྱེད་གོ་ར། ཧ་གོ་སོང་ཡ་ད། ཁྱེད་རང་རྣམ་པ་ལ་མཁྱེན་དགོས་པ་ད། དམིགས་བསལ་གྱི་བོད་ནས་ཡོང་མཁན་ཡིན་པ་ཆ་བཞིན་དུ་དཀོན་མཆོག་གསུམ་དེ་ལ་དངོས་གནས་ད་ཡིད་གཟབ་ཞེད་སྣང་བྱེད་དགོས་འདུག་ཐག་གཅོད་ནན་པོ་བྱས་མ་སོང་ན་ང་དངོས་གནས་སྐོར་རྒྱག་ཡིན། ང་དེ་ཐག་པ་དཀོན་མཆོག་བཏང་གི་མེད། ཡིན་ན་ལས་ང་དགྲ་ཡིན་ཟེར་སྐད་ཆ་བཤད་ཡོང་མེད། མི་ལ་འགོག་རྐྱེན་སྤྲད་ཡག་དེ་རྒྱུ་མཚན་ག་རེ་ཡིན་པ། ཤིན་ཅང་ཝུའི་གུར་ནང་བཞིན་གྱི་བཙོན་འཇུག་བཙོན་ཁང་བོད་ནང་ལས་མ་གསར་འགྱུར་སྤྲད་མཁན་ང་ཡིན། ས་གཙང་གཞུང་འབྲེལ་ལས་ཁུངས་ནང་ལོགས་ལ་ཡང་དྲི་བ་ཡོད་ཟེར་གི་ས། ས་གཙང་གཞུང་འབྲེལ་ལས་ཁུངས་ནང་ལོགས་ལ་ག་ས་གཞུང་གི་མི་མ་རེད། རྒྱ་མི་སོབ་རེད་དོན་དོ་རེད་རེད། ད་སྐད་ཆ་དེ་མ་གསུངས། ཡིན་པས་ན་གོ་ཅིང་མིང་ཐོའི་གི་ཚོད་ལྟ་ཟེར་དེ་ཁག་གོ་གི་བས་ཟེར་ལབ་ད། བོད་ནང་གནས་སྟངས་གང་ཅི་ཁག་གོ་མི་འདུག་དངོས་གནས་བྱས་ན་ད་ལྟ་དེ་ང་ཚོའི་ཆབ་སྲིད་ཞིབ་འཇུག་པ་དངོས་གནས་བྱས་ན་དེ་སྲིད་བྱུས་ཉམས་ཞིབ་ཁང་ད་རྒྱ་ཡིག་སྡེ་ཚན་ཁག་ཁག་མཁྱེན་མཁན་དེ་གི་ཚོ་ལ་སྐད་ཆ་དྲི་དགོས་ར། དཔེ་ཆ་ལུང་རྒན་ཀུང་ཀྲི་ཤི་ལགས། དེ་ནས་རྒན་ཟླ་བ་ཚེ་རིང་ལགས། དེ་ནས་བའོ་སྐལ་བཟང་ལགས། རིམ་པས་རིམ་པས་ཀྱི་ད་དེ་ཚོ་སྐད་ཆ་དྲི་དགོས་ར། དྲི་དགོས་ར་མེད་པ་འདྲ་འདྲ། དཀོན་མཆོག་གསུམ། ད་ལོ་གཅིག་གང་ཐུར་བས་ད་ཁོ་ཚོ་ང་འགོག་རྐྱེན་སྤྲད་སྙིང་འདོད་པའི་གང་དེ་རེད་ཤག་ས་དེ་རྒྱུ་མཚན་རེད། ང་ཚོ་ཕར་ཚུར་སྒྲ་འཇུག་ཡོད་ས་དེ་རྒྱུ་མཚན་འོ་དེ་རེད། འདི་ཐག་གཅོད་ནན་པོ་ཞིག་མ་གནང་མི་འདུག་ང་དངོས་གནས་འདའ། ང་འདི་ཐག་པ་རྒྱུན་ནས་སྐོར་བཏང་གི་མེད་ཟེར། ད་སྐུ་མཁྱེན་འདི་ཁྱེད་རང་རྣམ་པ་གི་ཚང་མ་འགན་ཞིག་ཁུར་བྱས་བྱས་བྱས། འགན་ཁུར་བྱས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 ་བསྐུལ་རོགས་གནང་། རྒྱབ་ལྗོངས་ལ་ཨ་ཞང་གི་ཐོག་ནས་ལས་ཀ་བྱེད་དགོས་པ་རེད་བྱེད་དགོས་མ་རེད། ང་དྲི་བ་དེ་སླེབས་འདུག་ང་བཙུགས་ཏེ། དྲི་བ་དེ་སླེབས་འདུག་དངོས་གནས། ཨ་ཞང་དང་ལག་བསྟར་བྱེད་ཅིང་ང་ལ་འགོག་རྐྱེན་སྤྲད་ཡ། ང་དངོས་གནས་དྲི་བ་དེ་སླེབས་འདུག་མིའི་ཐོབ་ཐང་དང་སྤྲད་ལ་མ་སྤྲད། དེ་མི་གི་འཚོ་བ་དཀའ་ངལ་འཕྲད་བསྡད་རྒྱུ་དེ་ཚོ། ད་ང་བུ་ལོན་ག་ཁུར་བུད་སོང་། ད་དེ་སྔོན་དེ་ཨ་ལེ་དེ་ང་རའི་བེང་གི་ནང་ལ་ཁྲིད་སོང་སོང་ར་བྱས། ཨ་མ་ལགས་ཀྱིས་ད་ལྟ་གླ་ཕོགས་རྒྱབ་རྒྱུ་དང་ད་བར་བུ་དུ། ད་བར་བུ་དུ་ཞུ་གི་ད་ཡང་། ངས་དཔང་རྟགས་དེའི་ནང་ལ་ཁྲི་10་ལྷག་ཙམ་བྲིས་བཞག་པ་དང་། དེ་ག་རེ་ཡིན་ཟེར་ན་ཟླ་བ་དང་པོ་དེ་བར་དུ་གི་ཨ་མ་ལགས་ཕོགས་དེ་རྒན་ཡོལ་ཞུ་གི་ཕོགས་འབྱོར་ར་དེ་མུ་མཐུད་རྒྱག་གོ་ད་ཡང་། དེ་ཟླ་བ་དང་པོ་ནས་ནི་ཟླ་བ་དང་པོ་བར་དུ་དེ་ཡོད་རེད་ཁྲི་10་ཙམ། ཟླ་བ་དང་པོ་ནས་ད་ལྟ་ཟླ་བ་11་བར་དུ་ད་ལྟ་ཡང་ཁྲི་9་ལྷག་ཙམ་ཤོར་བ། ཁྱོན་བསྡོམས་ཏག་ཏག་ཁྲི་20་མན་ཙམ་ཤོར་རེད། ཁྱོན་བསྡོམས་ཁྲི་50་ལྷག་ཙམ་ཞིག་རེད། ད་ང་བས་བུ་ལོན་ཡིན། བུ་ལོན་ཡིན། དཀོན་མཆོག་གསུམ་བུ་ལོན་ཡིན་ད། ང་འཚོ་བ་སྐྱོ་པོ་སྐྱོ་བོ་འདི་སྤྲང་པོ་སློང་མཁན་གྱི་གདོང་སོ་རེ་ཞིག་བསྟན་བྱས་ཀྱི་ཁྱོད་ཚོའི་མདུན་ལ་འདི་འཁྲབ་དགོས་དོན་མེད་ང་། ག་རེ་ཡིན་ཟེར་ན། ང་འཚོ་བ་འདི་གི་དཀའ་ངལ་འཕྲད་ཅིག་བསྡད་པའི་འདི་ལ་ང་རང་འདི་ཡོད་ཨ་བསམ་སོང་། སེམས་ཤུགས་ཡོད་ཨ་བསམ་སོང་ཞིག་བུ་ལོན་གཡར་པ་དང་ཁྱད་མེད་པ་ཞིག་ངས་ཨ་ཅག་གི་སོ་འདི་བྱེད་ཀྱི་ཡོད་ཞིག་ངས་ཨ་ཅག་ཚང་ལ་གཡར་གྱི་ཡོད། དངོས་གནས་ད་ལྟ་སུ་བློ་ཕམ་ཉེན་ལྟར་ཞིག་ད་དེ་འདྲའི་ཨ་ལས་སོ་སོ་ནི་བོད་ནང་ཏག་ཏག་ད་ལྟ་ཡོད་རེད། བོད་ནང་ཏག་ཏག་ད་ཡོད་རེད་ད། སོན་རྒྱུ་ནི་ཡོད་ཀུ་ཀུ་ཀུ་ཚོ་གསུམ་ཚོ་ཚོ། རྒན་ཀུང་ཀྲི་ཤི་ལགས་ནས་ཆ་ཚང་པོ་ལོ། གོ་རྒྱུ་ཚོར་རྒྱུ་མེད་རྒྱུ་ལ་ཀུ་ཀུ་རོ། ལྟས་ངན་དེ་ཚོ་ནི་དོན་དུ་རྒྱ་མི་སོབ་རེད་བསམ་དེ་གི་ལབ་མ་ཡོང་བསམ་ཞིག་འདུག་ད་དེང་སང་། ལྟས་ངན་དཀོན་མཆོག་གསུམ་རྣམ་རྟོག་ཟ་ལ་དང་དཀོན་མཆོག་མཁྱེན་ད་ལས་ཀ་དེ་བྱས་བཞག་ཡོད་རྒྱུ་མི་ལ་ད་དེ་བྱས་བྱས་མེད་རྒྱུ་མི་ལ་ད་ག་བཤད་ཡོང་། ཁོ་ཚོ་དགོས་ཡ་དེ་འདིར་གཏོང་བ། ལྐོག་རྔོན་ཟ་ཞིག་གཅིག་མེད་པས། ང་དེ་ལ་གི་སྒྲ་བརྙན་པར་ཚང་མ་ལ་དཔང་རྟགས་ཡོད་ཟེར་རྒྱུ་མཚན་འོ་དེ་ཡིན། ང་གཞན་དག་ལ་ང་དམིགས་བསལ་ང་ཐོས་པ་ཁྱེར་ད་དེ་འདི་སྐད་ཅིག་བཤད་མཁན་ང་ཧམ་པ་དང་མ་རབས་བྱེད་མཁན་དེ་རྒྱུན་མེད། ཧམ་པ་དང་མ་རབས་བྱེད་མཁན་རྒྱུན་ནས་ཅིག་མེད། མི་ཤི་གི་མེད་པ་རེད་ཨ་བསམ་བྱེད་བྱེད་བད་གཏོར་བརྙས་བཅོས་བཤད་བཤད་གཉིས་ཀྱི་གོམས་འགྲོ་བར་ད་དེ་ཚོ་དཀོན་མཆོག་མཁྱེན། ཧོ། ཁ་ལག་ལས་ཕར་བཏང་མྱོང་དངོས་གནས་འདྲ། ད་འདི་ཡོད་རེད་དཀོན་མཆོག་བླ་མ་བཀའ་ཡི་དྲག་པོ་དཀོན་མཆོག་མཁྱེན། ད་རྩ་བའི་བླ་མ་དེ་ཞུ་བཞག་མ་གཏོགས་དངོས་གནས་ཁོར་པགས་བཞག་ནས་པགས་གོ་ར་སོ་མ་ད་དེ་ཚོ་གི་བྱ་སྤྱོད་འདི་སྤེལ་སྟངས་དེ་ཚོ་ལྟོས་ད་དཀོན་མཆོག་མཁྱེན། དངོས་གནས་འདྲ་ད་འུ་ཐུག་ད། ད་གར་བཤད་འོར་ད། ཁ་སང་ཁ་ཉིན་རེ་ཡང་ཚིག་ཐོ་བཀོད་ག་ཤོག་ས། ད་ལོ་གཅིག་ལྷག་ཙམ་ད་ལོ་གཉིས་ད་ལོ་གཉིས་པའི་ནང་འགྲོ་དོན་དུ་ཚིག་ཐོ་བཀོད་ག་ཤོག་ས་གོ་ད། ད་ཁོ་ཚོ་ཡིན་ན་ད་དཔེ་ཐོག་བྱེད་པའི་བློས་བློས་ནང་བཞིན་བློས་བྱས་བཞག་བླ་མ་བཀའ་ཡི་དྲག་པོ་དཀོན་མཆོག་མཁྱེན། ད་དབང་ཆ་ཡོད་མགྱོགས་ཀྱི་ཨེ་འདྲ་བྱེད་དགོས་རེད་ད། ད་ང་ཚོ་ནི་དབང་ཆ་ནི་མེད། ད་ག་རེ་མི་བཟོ་རེད་ད་དེ། ད་དེ་ག་རེ་ཡིན་བཟོ་རེད་ད། ད་དངོས་གནས་ད་ད་ལྟ་བར་དུ་ཐད་གཏོང་ནང་མ་འགྲོ་ར་ཅིག་ཀུ་ཟི་ཟི་ས། ཡོ་ཡོ་ད་ང་ར་བཤད་དགོས་ད་བཤད་ལུས་ཡིན། ང་ར་གི་སྤྱི་ཚོགས་ཉམས་ཞིབ་བྱེད་དགོས་རེད། ང་དེ་ག་ཚང་མ་གྲུབ་འབྲས་བཤད་དགོས་རེད། བཤད་མ་ཆོག་ཁྱོད་ཚོ་དེ་སྡིངས་ཆ་སུས་འཛུགས་སྐྲུན་རང་ཨོ། གཏམ་བརྗོད་རང་དབང་། ངས་ཞུ་གི་ཡོད། གཏམ་བརྗོད་རང་དབང་དང་དེ་ཚོ་མེད་པ་ཡིན་ན་ཁྱོད་ཚོ་ནི་དམངས་གཙོ་ཡིན་ཟེར་མ་ལབ་ད་ཟེར། རྒྱལ་བ་རིན་པོ་ཆེ་གིས་ཡིན་ཟེར་ན་ཁ་ཡོད་ལག་ཡོད་ཀྱི་གསུང་གི་འདུག་གོ་ནི། བྱེ་བྲག་པ་དཔོན་པོ་དེ་གའི་དཔོན་པོ་རེ་ཟུང་ཅིག་ཡིན་ཟེར་དངོས་གནས་ད། དངོས་གནས་ད་དངོས་གནས་ཧ་ལས་པ་མ་རབས་འདུག་དཀོན་མཆོག་མཁྱེན། ང་འདི་སྒང་ལ་དངོས་གནས་ཚང་མ་སྒྲ་འཇུག་ཡོད་ད། ངས་ཁུངས་ལུང་མེད་པའི་སྐད་ཆ་ཅི་བཤད་མེད། ངས་འདི་བཤད་ཡོད་ངས། ཐད་གཏོང་མ་འགྲོ་བ་བསམ་སོང་། ད་ཁྱེད་ཚོ་འདི་བར་བཤད་ཀྱི་སོང་། ཐུགས་ཁ་ཕྱིན་འདུག་ད་ཐད་གཏོང་མ་འགྲོ་ར་བྱེད་ས། ལས་སེ་ཞུས་ད། ད་བོད་ནང་ལོགས་གནས་སྟངས་ར་ད་འདི་འདི་ར་བཤད་ན་བཤད་པ་བྱེད་བྱེད། ད་ག་བསྡད་པ་ངས་བོད་སྐད་ཅིག་ག་བསྡད་ཞུས་སོང་། ད་ལོག་གོར་ཁོ་མོ་ཡང་ཁོ་ཕྲུ་གུ་དེ། སྐུ་ཅི་སྐུ་སྐྱིད་གཙང་མའི་ཆེ་ཆེ་འདི་འདི་བར་ལ་དངོས་གནས་འདི་འབྲེལ་བ་ག་འདྲས་ཞུ་མི་འདུག་ང་དེ་ཅི། ཟླ་བ་8་9་ན་འགྲོ་དགོས་དེ། དོན་དག་འདིར་ད་དངོས་གནས་འདི་བླ་མ་བཀའ་ཡི་དྲག་པོ་དཀོན་མཆོག་མཁྱེན། ཨ་ལེ་དེ་རྐང་གཉིས་སྐུ་དམ། དངོས་གནས་ད་འདི་བློ་ཕམ་སྐྱེ་གི་རེད་བ། དཀོན་མཆོག་བློ་ཕམ་སྐྱེ་གི་རེད་བ། སྐད་ཆ་བཤད་ས་མེད་དུས་དེ་སེམས་པའི་ནང་ལ་བཀག་དེ་བསྡད་རྗེས་ཨ་ནི། དངོས་གནས་ད་སྐད་ཆ་སྐོར་བཤད་ས་གང་ཅིག་ཡོད་མ་རེད་ད། སྐད་ཆ་བཤད་ས་ག་བ་རེད། སྐད་ཆ་བཤད་ས་གི་ཚད་མ་རེད། སྐད་ཆ་བཤད་ས་མེད་པ་བྱས་བྱས་དངོས་གནས་སེམས་ནང་སེམས་ནད་ཆགས་ཡོང་གི་འདུག་ང་ཚོ། དངོས་གནས་ད། སེམས་ནད་ཆགས་ཡོང་འདུག་དངོས་གནས། སྐད་ཆ་དྲིས་ཡོང་དུས་དངོས་གནས་ལ་ངས་ཞུས་ཡིན། དེ་ལ་ཡོང་ཡ་དེ་ལས་སོ་སོ་གི་འགན་འཁྲི་ཅིག་ཡིན་ཨ་བསམ་བྱས་བྱས། ཡིན་ན་ལ་ངའི་ཨ་ཅག་ལ་ཕར་ཚུར་འགྲོ་ཡ་དེ་ག་ལ་དེ་ཞུ་གི་འུ་ཐུག་བྱས་ཏེ་ངས་སྐད་ཆ་དྲིས་མྱོང་སྲིད་སྐྱོང་གནས་བྱས། ཁོ་ཚོ་གི་ཡོ་རོབ་ངོས་ལ་ཕར་འགྲོ་ཡ་གི་དེ་འདྲ་གི་ཐབས་ཤེས་ར་ཅིག་གི་སྐད་ཆ་ར་བཤད་སོང་དེ་ལས། ངས་ལབ་ཡིན་ད་ཡང་ཆབ་སྲིད་ཀྱི་བྱེ་བྲག་པ་མི་དེ་འདྲ་གི་ལག་ཆ་ཆགས་མེད་བསམ་བྱས་བྱས་ང་བསམ་བློ་ཡག་པོ་ཞིག་བཏང་བས་མིན་འདུག་དཀོན་མཆོག་ད་དེ་ཁས་ལེན་ཡ་མི་འདུག་ཨ་བསམ་བསམ་རེ་བྱུང་། ག་རེ་ཡིན་ཟེར་ན་འགོ་ནས་བཙུགས་དུས་ནས་བྱས་བྱས་འགོ་བཙུགས་དུས་ནས་བྱས་བྱས་ཁོ་ཚོ་གི་རྣམ་དཔྱོད་འདི་ཅིག་གྱུར་ར། དངོས་གནས་ན་འགོ་བཙུགས་དུས་ནས་བྱས། ཡང་སྙན་སེང་ཞུ་རྒྱུ་དེ་གི་སོ་མང་རྒྱ་མི་དང་བྱེད་སྟངས་གཅིག་པ་གཅིག་རྐྱང་། དངོས་གནས་ད་ཧ་ཅང་བློ་ཕམ་བྱུང་དཀོན་མཆོག་གསུམ། ཧ་ཅང་བློ་ཕམ་བྱུང་། དེ་རིང་ངས་བཤད་ཡ་དེ་གི་ གཙོ་བོ་བདེ་སྲུང་ལས་ཁུངས་དེ་ཡིན། བདེ་སྲུང་ལས་ཁུངས་དེ་རང་ཡིན། བདེ་སྲུང་ལས་ཁུངས་རང་ཡིན། ང་བྱས་ན་སྐད་སྐད་ཤོད་ན་ང་བཤད་དགོས་ཡ་མེད། ང་ག་རེ་བྱས་བཤད་དགོས་རེད། ང་ནོར་མེད་ན་ང་ག་རེ་བྱས་བཤད་དགོས་རེད། ང་ད་ཞུས་ཡིན། ས་ད་འོ་ནས་ཆ་སྐུ་སྐྱིད་ཀྱི་སང་འགྲོ་གི་ཡིན། ང་དེ་དངོས་གནས་ད་དེ་རིང་གི་ཐད་གཏོང་འདི་བརྒྱུད་ནས་ཁྱེད་རང་རྣམ་པ་འདི་ནས་ཁྱེད་རང་རྣམ་པ་གི་ཚང་མ་ལོར་བསྐུར་རོགས་གནང་། ཚུར་རོགས་སྐུ་སྐུ་བསྐུར་རོགས་གནང་། ཨ་ཕ་ཐེ་པོ་རྐྱང་ཆོག་དེ་འདྲ་བྱས་ན་བོད་དངོས་གནས་བོད་དོན་ལས་ཀ་ད་བྱེད་པའི་དུས་ཕོད་ཡ་མི་འདུག་ག་ལ། ད་དཀོན་མཆོག་གསུམ་འདི་བྱས་པ་ཡིན་ན། ང་རའི་ངོས་ནས་ཞུ་གི་ད་ང་རའི་ངོས་ནས། དངོས་གནས་ད་འདི། དཀོན་མཆོག་བློ་ཕམ་དེ་རེད། སྐུ་མཁྱེན་སྐུ་མཁྱེན་འདི་ག་ཅིག་བསྐུར་རོགས་གནང་མགོ་ཐུགས་རྗེ་གནང་། ནི་ཞུ་དོན་བྱ་བ་ཨ་མ་ལགས་ཡིན་དེ་གླིང་སྐོར་ལས་དེ་ཡོད། ཞུ་དོན་བྱ་བ་རྣམ་པ་ལྷན་རྒྱས། སྐུ་མཁྱེན་འདི་ག་ཚང་མ་ལོ་ཅིག་བསྐུར་རོགས་གནང་། བཀའ་དྲིན་ཆེ།